Welcome back to our channel. ཨ་ནི་ད་དེ་རིང་ང་ཚོ་དེ་བརྙན་ཐུང་ཆུང་ཆུང་ཅིག་བཟོས་ཡིན། ཨ་ནི་དེ་རིང་བརྙན་ཐུང་གང་ཡིན་ཟེར་ན། སངས་རྒྱས་ལགས་དང་ང་རང་གཉིས་ད་ཝེ་ཀེ་ཤན་འགྲོ་རེད། ནེ་པཱལ་དང་ཨིན་ཌི་ཡ་གཉིས་འགྲོ་ཡིན། རྒྱ་གར་ཧབ་ཏ་ལྔ་རིང་ག་ཨ་ནི་ང་most exciting part is for Nepal. གང་ཡིན་ཟེར་ན་ང་ནེ་པཱལ་ཐེངས་མ་དང་པོ་འགྲོ་རེད། For the first time, very first time. ད་རྒྱ་གར་ད་རྒྱ་གར་སྐྱེ་རྒྱུ་རེད་བ། དེ་ནི་ནེ་པཱལ་first time འགྲོ་གི་ཡོད། So I can't wait to see. ད་རེས་ཡག་པོ་ག་རེ་བྱུང་སོང་ལབ་ན། ང་ཚོ་སླེབས་ཡ་དེ་དཔེ་མ་སྲིད་པའི་སྔ་པོ་སླེབས་སོང་། ད་རེས་ནམ་རྒྱུན་དང་མ་བསྡུར་བ་ད་ལྟ་བར་དུ་ཨིན་ཌི་ཡ་སྔ་པོ་སླེབས་མ་མྱོང་རེད་བ། རེད་ད་མ། ད་རེས་like we're like 4 hours before. ཡིན་ནའི་ཡག་པོ་བྱུང་སོང་། སྔ་པོ་སླེབས་ནས་གང་ཡིན་ཟེར་ན་ཏིས་སི་ལོ་ཚར་འདྲ་བོ་ཅིག་འདུག་ལས་སླ་འདུག་ཅེག་ཨིན་བྱེད་ནས་ལས་སླ་འདུག་སྐད་ཆ་བཤད་དུས་ཚོད་མང་ང་འདུག་རེད་བ་ཡ། ཡིན་ནའི་སི་ཊིལ་ཡ་ཡུལ་བི་ཟི་འདུག་རེད་བ། ཡིན་ནའི་དཔེ་ཡག་པོ་བྱུང་སོང་། སྔ་པོ་སླེབས་ནས་རེད་བ་ཡ། ད་ལྟ་དེ་དུས་སྔོན་ལ་ད་མི་དཔེ་མང་པོ་འདུག་རེད་བ་ཡ། གང་ཟེར་མི་ཚང་མ་ཆུ་ཚོད་6་དང་ཕྱེད་ཀ་7་པ་འགྲོ་ངེས་རེད་བ། ང་ཚོ་ཆུ་ཚོད་ག་ཚོད་9་པ་བར་དུ་སྒུག་དགོས་རེད་ད། But it's good, you know, ཨ་ནི་འདི་སྒུག་བསྡད་རེད་བ་ཡ། ད་TSA check out check in པུ་ར་ཚར་ཚང་མ་ཚར་རེད་བ། ད་དེ་ལྷོད་ལྷོད་འགྲོ་གི་འདུག་རེད་བ། ཨ་ནི་དེ་ལ་བསྡད་དེ་ཡིན་ད། ཨ་ནི་དེ་ནས་བསམ་བློ་ཞིག་འཁོར་སོང་། ད་ང་གཉིས་ད་བརྙན་ཐུང་ཞིག་བཟོས་བཞག་གོ་ལ་ཡ། ད་འདུག་ཊེ་རེ་ཝལ་སང་ཉིན་དེ་འདྲ་པོ་དེ་ནས་ལྡི་ལི་སླེབས་པ། ད་ལྡི་ལི་ལ་ད་རེས་མོ་གི་ད་མན་ཇུ་ཊི་ལ་ད་མ་ཤི་ནུ་ག་ཊི་ལ་ལ་བོད་པ་གི་སྐྲ་ཕབ་ས་ད་ལྟ་ཡང་དེང་སང་གསར་པ་རེད། ད་དེ་ད་ལྟ་སངས་རྒྱས་ལགས་ཞེ་དྲག་ཧ་གོ་མ་རེད། ང་ཁ་སང་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ཀྱི་ཡོད། ཨ་ནི་བདེ་ཆེན་ས་ལོན་རེད་ཤག་དེ་ད་ལྟ་མན་ཇུ་ཊི་ལ་ལ་ཡོད་རེད་ས། ཨ་ནི་མོ་རང་ཨ་ནི་ང་ཁ་སང་དེ་ཨ་པོའིན་མེན་ཊི་འགྲོ་དུས་སོང་ཡིན། ད་ག་ཡིན་ན་ང་སྐྲ་ཏིས་ཅིག་པར་མ་ནེན་ཊི་ཤང་ཤང་བཟོ་དགོས་བསམ་སོང་། ཨ་ནི་ཁོ་ཚོ་ས་ལོན་བུ་མོ་སྐྱིད་སྡུག་ཅིག་ཡིན། ཀ་ལར་བཏང་དགོས་འདུག་ན་བཏང་ཡིན། བཏང་དགོས་མེད་ན་བཏང་ཡིན་མེད། ཨ་ནི་འོ་དེ་ཨེག་སའི་ཊེཌ་འདུག་སླེབས་པ་ད། ཏིས་ཅིག་ཕི་རེ་ཤ་ཨབ་བྱས། ཨ་ནི་བདེ་ཆེན་ས་ལོན་འགྲོ་ཡིན། ད་སྐྲ་བཟོ་བ་ཨེ། བདེ་ཆེན་ས་ལོན་ཡག་པོ་ཡོད་ན་ཡང་ང་ཚོ་རྒྱ་གར་ལ་ཡོད་མཁན་བོད་མི་ཚོ་ཡིན་ནའི་རེད། ཨ་རི་ནས་ཕར་སླེབས་ནས་ཨ་རི་དུ་པེ་ཤ་གོང་ཆེན་པོ་སྤྲད་མ་དགོས་པ་བྱས་རོགས། ཕ་གི་ལ་གོང་ཁེ་ཡ་བྱས་ནས་མི་འདུག་སར་བིས་ཡག་པོ་བྱས། བོད་པ་གཅིག་ལ་ཕན་ཐོགས་དོན་དག་དཔེ་མང་པོ་འགྲུབ་ཀྱི་རེད་ད། So far དཔེ་ཡག་པོ་ཡོད་ས་རེད། ཨོ་ད་ལྟ་སྐད་གྲགས་ཆེན་པོ་ཡུ་ཊུབ་པར་ཁ་ཤས་ཤིག་འགྲོ་ཤག་མ་རི་ཀོ་མོ་རང་འགྲོ་ཤག་ཨ་ནི་Living Tia Life མོ་རང་འགྲོ་ཤག་སྐྲ་དཔེ་སྙིང་རྗེ་པོ་བཟོས་ཤག་ར། ཨ་དེ་དཔེ་མང་པོ་འགྲོ་ཡོད་ཀྱི་རེད། ཡིན་ནའི་ང་ད་ལྟ་so far ཁོ་རང་གཉིས་འགྲོ་ཤག་ད་འདི་བྱས་ནས་can't wait to go do the hair over there. གཞན་པ་དེ་བཟོ་དགོས་བསམ་སོང་ད། ང་རྒྱ་གར་ཅིག་ཊ་རའི་བྱས་ཡིན་པ། རེད་རེད། ཡག་པོ་རེད། ཨ། ད་རེད་ད་ཕ་ག་འགྲོ་ཡ་ད་ང་ཚོ། ཞོགས་ཀས་སླེབས་རོགས་ཡ། ཉིན་གུང་ལ་ཨེ་པོའིན་མེན་ཊི་བཟོས་ཤག་ཨེ་པོའིན་མེན་ཊི་བཟོས་ཚར་ཡིན་ད། ཡ་ད་ཡིན་ནའི་ཡག་པོ་ཡོད་ན་ཡག་པོ་རེད་རོགས་ཡ། ཡིན་ནའི་ང་ཚོ་བི་ཌི་ཡོ་ཡ་ར་ན་མོ་རང་གིས་ཡང་རྒྱ་ཆེ་ན་ང་ཚོ་སྐྲ་འདི་ག་འདྲའི་ཆགས་ཡོད་མེད་ད་ནས་ཤེར་བྱེད་དགོས་བསམ་སོང་། འདི་མཉམ་དུ་མ་འོངས་པ་ཡང་མི་གཞན་པ་ལྟ་ཡ་ཡོད་རོགས། དེ་འདི་ཡག་པོ་ཡོད་ན་དཔེ་ཡག་པོ་རེད། པེ་ཤ་སེབ་བྱེད་ཀྱི་རེད། I know. ཨ་ནི་ང་ཚོ་ད་ལྟ་འདི་ཡག་པོ་བྱུང་སྟེ་སྟོང་པ་ཆགས་ནས་བི་ཌི་ཡོ་བྱས། གཞན་པ་ངས་ལ་ད་བེད་ཨ་ནའུན་སི་མང་དྲགས་ནས། ཨ་ནའུན་སི་མང་དྲགས་ནས་མི་འདུག་སྐད་ཆ་བཤད་ར་ཅིག་སྒུག་མི་འདུག་མུ་མཐུད་ནས་གཟིགས་རོགས་གནང་། ཕོ་ལོ་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གནང་མེད་ན་གནང་རོགས་གནང་། ད་ring that bell. སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ཐུགས་རྗེ་གནང་། Stay tuned. ད་རེས་ངེད་ཀྱི་མེ་ཌམ་དངོས་གནས་ཨི་མོ་ཤི་ནལ་གར་ལ་དཔེ་མ་སྲིད་པའི། གང་ཡིན་ཟེར་ན་ང་ཚོ་ཛ་ར་བེ་བི་ཛ་ར་གར་ནང་ལ་བཞག་འོ་ཁེ་སོང་ཨ། ད་ཉི་མ་ཡིན་ན་ང་ཚོ་ད་ཉི་མ་གཉིས་གསུམ་དེ་འདྲའི་ཀེམ་པིང་དང་ནིའུ་ཡོག་དང་ག་ས་ག་ལ་འགྲོ་ན་ང་ཚོ་བོར་ཌིང་བཞག་གོ་རོ་ཨ། ད་ད་རིང་5་ཝིག་ཁ་སང་ང་ཚོ་7་ཌེ་ཛི་ལ་བོར་ཌིང་བཞག་རེད་རོ་ཨ་ཡ། ད་ཨོ་སི་འདུག་རོ་ཨ་ཡ། ད་ད་རིང་10་ཝིགས། No, 5 weeks. 5 weeks བཞག་གོ་རོ་ཡ། ཁ་སང་ད་མི་འདི་དངོས་གནས་མིག་ཆུ་སྐོར་བཏང་སོང་། Every time ཛ་ར་སྐོར་ལ་སྐད་ཆ་ར་ནི་ང་དེ་ཁོ་ར་སུ་གི་སུ་ཁོ་ར། I still ང་དེ་མི་སུ་དེ་ཁྱི་རེ་ཐོག་ར་ནི། I know. ཡ་མ་མི་སྐད་ཆ། But ཡིན་ནའི་ངས་ལབ་ཡོད་རོ་ཡ། She's on a good hand. དངོས་གནས་ཁོ་ར། She is, I know. བསྟན་འཛིན་ལགས་དང་བདེ་སྐྱོང་དང་། ཨ་ནི་བསྟན་པས་ད་ཁོ་ཚོ་གསུམ་གྱི་ལྟ་གོ་རོ་ཡ། ཨ་ནི་སེམས་ཁྲལ་ཡོད་མ་རེད་ལ་ཡོད་རོ། ཡིན་ནའི་still ཁ་སང་མིག་ཆུ་བཏང་བཏང་ལྟ་རོ། ང་ཡ་ཏེ་སུ་དེ་དཀའ་ལས་ཁག་པོ་འདྲ་བོ་ཆགས་སི་ཡ། ད་རེས་ད་ཨོ་སི་དོ། Yeah, but still ཁོ་ཡོད་མ་ར། མི་ད་བྱེད་ཀྱི་ད་བྱས་ཡོད་མ་ར། Yeah, vacation ཁོ་ར་ཐོག་ལ་ར། Yeah. ད་མི་ད་ཅིག་ད། But yeah, I do miss her. ད་རྒྱ་གར་ནས་ཛ་ར་ལ་ད་ཕྱུ་པ་ཅིག་བཟོ་ཡ་ཡིན་ས། ད་ལན་དངོས་གནས་ཁོ་ར་next year ཕྱུ་པ་ཡོད་ཡ་ཡིན་ས། ཕྱུ་པ་ལ་ད་འདི་ད་བོད་པ་ག་ཅིག་འདི་འོ་ཆུ་ཞིག་འདུག་ཡང་འོ་དེ་ང་ག་བ་མཐོང་སོང་ན། ཁ་ཤས་ཤོད་མི་ཅིག་བཟོས་དང་། ཡ་ད་ཡང་འོ་དེ་ཡང་ཏིས་ཅིག་ཡང་ཀ་མེན་ཊི་ཞུས་ན་བསམ་སོང་ར་ཡ། ཁྱི་དགའ་བོ་ཡོད་ད་བོད་པ་ལ་ཁྱི་ཡོད་ར་ཡ། ཡ་ད་ལྟ་ཁ་སང་Living Tia ར་དེ་ཟླ་བ་ལ་ཟླ་བ་བསྟན་འཛིན་ཟླ་བ་ཡིན། ཁོ་རང་མིང་ལ་བསྟན་འཛིན་ཟླ་བ་ལ་ཡིན། འདི་ད་Living Tia རེད། མོ་ཡུ་ཊུབ་པར་རེད། ཨ་ནི་མོ་last year རྒྱ་གར་ལ་འགྲོ་ཤག་ཨ་ནི་མོ་ནོར་རྒྱས་ཧེན་ཌི་ཀྲེཕ་ལ་འགྲོ་ཤག་ ཨ་ནི་དེ་ལ་མོ་རང་གི་ཌི་ཛའིན་བཏོན་ནས་མོ་རང་ཁྱི་གཉིས་ཡོད་རེད། ག་རེ། ཇོ་ཝི་དང་ཁྱི་གཉིས་ཡོད། ད་མོ་ལ་ཁྱི་སྙིང་རྗེ་མོ་གཉིས་ཡོད་རེད། ཨ་ནི་ཨ་ནི་མོ་ཁྱི་གཉིས་ལ་དུག་ལོག་དཔེ་སྙིང་རྗེ་མོ་བཟོས་ཤག་སུཊ་ཅིག་བོད་པ་ག་ཅིག་བོད་པ་དུག་ལོག་བཟོས་ཤག་མོ་རང་ཌི་ཛའིན་བྱེད་རྒྱུ་རེད་ཤག་ར་ཡ། ང་དེ་དཔེ་སྣང་བ་འགྲོ་སོང་ར། ད་I can't wait to buy that for Zara for next year ལོ་གསར། ཨ་ནི་ཛ་ར་ལྷ་མོ་ངའི་བུ་མོ། ང་ཨེག་ལོ་ད། ད་ངའི་བུ་མོ་ད་ངའི་འོ་ཙི་ལ་ངའི་ཁྱི་ལ་ཡོད་ན་མེད་ན་ངའི་གི་སྙིང་གི་ཚི་ལུ་ད་མོ། ཡིན་ན་ཁྱི་ལ་ལོ་ཏི་ལ་ལོ་ད་ལོ་ཏི་ཡོད་རེད། ལས་ཡོད་ལ་ཡོད་མ་རེད་ད། ལས་ཡོད་ད། མི་ཚོ་སོ་སོ་སོ་ཕྲུ་གུ་ལ་ཡོད་ར། She's my girl. She's my daughter ར། དེ་ཡ་ད་ང་ངའི་ཡོད་ན་མེད་ན་ད་མོ་སྙིང་གི་ཚི་ལུ། ང་མོ་ལ་ད་དེ་ནོར་ཁའི་ཧེ་ནྡི་ཀྲབ་དེ་ལས་ཀྱི་ར། ང་ནོར་ཁའི་ཧེ་ནྡི་ཀྲབ་ལ་ཅིག་འགྲོ། ཛ་ར་ངའི་བུ་མོ་ལ། དགུན་ཆུ་དུས་སུ་སྙིང་རྗེ་མོ་ཨ་ནི་སུ་ཉོས་ཡིན། ཡིན་ནའི་ཡིན་གཅིག་མིན་གཅིག་ནོར་ཁའི་འགྲོ་རེད། གཞན་པ་དེ་འདྲ་ཡོད་ཀྱི་རེད་ད། ཡག་པོ་དེ་འདྲ་ད། ད་ནོར་ཁའི་ཡོད་ཀྱི་རེད། ནོར་དབང་ཡོད་རེད། ད་མང་པོ་ཡོད་རེད་ད། ཡིན་ནའི་ལི་ཝིང་ཊི་ཡ་གི་མོ་ཌི་ཛའིན་བྱས་ནས་ནོར་ཁའི་རྩ་ལ་འདུག་ཡིན་ནའི་ད་ལྟ་ཆོག་ར། I'm sure ད་ཚོང་ཁང་མང་པོ་གི་བཟོས་ཡོད་ར། ཁྱི་ལ་དགའ་ཉེ་ལ་ཡོད་ན་ཡང་སྙིང་རྗེ་མོ་དེ་ཡོད་རེད། So that I'm gonna get it. I hope ང་ག་རེ་སེམས་པ་འདུག་ལབ་ན་ཁྱི་ལ་ད་ཇ་ཀེ་ཊི་དང་ཡིན་ཏེ་ད་བཟོས་ཡོད་རེད། བཟོས་ན་དེ་ལ་པགས་ཁུག་ཡོད་རྒྱུ་དེ་འདྲ་བཟོས་ན་ཡག་པོ་ཡོད་ས་རེད་ད། ག་ཅིག་མོ་ ཁྱི་གི་ཌོག་བེག་བླུགས་ས། ཌོག་བེག་བླུགས་ས་ཡོད་ར། དེ་འདི་ ལབ་མེད་ད། Already. ལག་པ་འཇུས་ཆོག་མ་ར། ཨ་ག་དང་ཡིན་ཏེ་ཆེད་དུ་ཙང་ཨ་ག་དེ་སྐྱེ་ས་སོ་སོ་ཡང་ཕྱི་ལོགས་ག་ས་ག་ལ་གཡུག་མི་དགོས་རོ་ཡ། ས་ཆ་གཙང་མ་ཉར་ཡ་ཆེད་དུ། འདི་ལག་པ་ལ་ཁྱེར་འགྲོ་བསྡད་དགོས་དོ། འོ་དེ་བཞག་ས་བླུགས་ས་ཡོད་རྒྱུ་རེད། ད་དེ་ནི་I don't know, but I don't know, but ཡིན་ན་ཡ། I can't wait. ངའི་བུ་མོ་ལ་རྔན་པ་ཉོས་ཡིན་ལས་ཅག་ཁ་ལག་ག་འདྲ་འདུག་ཅི་ཀེན་ཝིང་དེ་ཞིམ་མདོག་ཁ་པོ་ཟེར་རེད། ཨོ་ཟེར་ད་གྲོད་ཁོག་ལྟོགས་ན་ག་རེ་ནི་ཞིམ་པོ་ལོས་ཀྱང་། ཨ་ལེ། ཚ་བོ་ཟེར། ཞེ་དྲག་མི་འདུག་ཨ་ལེ། དངོས་གནས་Buffalo Wild Wings good to eat འདུག་དངོས་གནས་ཟ་ཁང་དེ། ཁ་ཚེ་ཚར་བཏང་ད་ལ་གོ་ཡིན་ད། ད་དེ་ད་འདི། I really like the mozzarella. Mozzarella དཔེ་དགའ་བོ། Mozzarella དཔེ་ཡག་པོ། All the pretty girls walk like this, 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 this. See? They didn't give you update to the gate change. I know. So now we're finally. རང་ཚ་དེ་རེད་ད། I know. ཚར་ར་ཚུར་ཨབ་ཌེཊ་མ་བྱས་ནས་སྒོ་ནས། Yeah, ག་འདྲ་རེད། ང་ཚོ་ཕ་གིའི་སྒུག་བསྡད་ད་ས་ར་ཡིན་ནི། ཨོ་ཁེ། རྣམ་པ་ཚོ་གཟབ་གཟབ་བྱེད་དགོས་འདུག་ད་དངོས་གནས་གེ་ཊི་དེ་འཇོག་སོང་བའི་ཤུལ་ལ་ད་རེས་ད་གིན་ཨབ་ཌེཊ་བྱས་ནས་ཕར་སྤྲད་སོང་ར། 26 ཡང་ཚུར་ཨབ་ཌེཊ་བྱེད་ཀྱི་མི་འདུག་ཡང་ཚུར་ཅེན་ཇི་བྱས་དེ་ལ། I know. Finally ད་ང་ཚོ་ལྡི་ལི་འབྱོར་སོང་ར། ཁོང་ན་གོ་ར་རྒྱ་ལྡི་ལི་སླེབས་པ་དང་ལྡི་ལི་སླེབས་པ་དང་གནམ་གཤིས་ཡ་ཡུ་ཚ་བོ་རེད་ཤག་གནམ་གཤིས་ད་ཚ་འགྲོ་ད། ཨོའི་ཁོ་མ་སི་ཁོ་ད་ག་རེད། མ་སི་ཁོ་ཡང་ང་ཞུས་འདུག་ཡ། རྒྱ་གར་རོགས་དེ། ཨ་ནི་རོགས་པ་ད་ལྟ་དེ་སླེབས་འགྲོ་ཡོད། ཨ་ནི་སླེབས་ན་ཨ་ནི་ང་གཉིས་ཐོན། ཨ་ནི་ཡིན་ན་ག་པར་འགྲོ་ཡ་རེད། བ་ཤི་ནུ་ག་ཁྲིད་ལ། ཁྲིད་ལ། ཡ། ཁོ་གའི་ཆུ་ཚོད་4་པ་རེད་ད། I know ལེན་ག་ཡོང་ངེས་དེ་དཀའ་ལས་བྱུང་བ་རེད་ད། དཀའ་ལས་བྱུང་ཉིན་རྗེས་ཡ། ངའི་ར་ཡོང་། ཡིན་ནའི་ཡག་པོ་བྱུང་སོང་ད། པི་བི་ཟ་དེ་ཚང་མ་ལས་སླ་པོ་བྱུང་སོང་། ཁ་སོ་གོ་དེ་ཅ་ལག་ཡིན་ནའི་ད་སི་ཀེན་འགྲོ་བྱེད་ཀྱི་འདུག་ད་ཡིན་ནའི་ང་ཚོ་བྱེད་མ་སོང་། ཁ་ཤས་བྱེད་ཀྱི་འདུག་རེན་ཌམ་ལི། ཡིན་ནའི་2% ཕ་ལའིཊ་ནང་ནས་2% ཀོ་བིཌ་ཊེསི་ཊི་བྱེད་ཀྱི་རེད་ཟེར། དང་པོ་ང་ཁྲིད་འགྲོ་བྱེད་སོང་ཡ། ཧན་ཇེལ་ཁྲིད་མ་སོང་། འོ་དེ་ཡང་ཁོ་ཚོ་འདི་རེད་ཟེར། གོ་ཝར་མེན་ཊི་རུལ། ཕ་ལའིཊ་ནང་ལ་མི་500་ཡོད་ན་མི་2% འགྲོ་ད་མི་ག་ཚོད་རེད། མི་15་ཙམ་ཅིག་15 20་ག་ཚོད་ནས་ཅིག་བྱེད་དགོས་ཟེར་རེད། དེ་ད་ལྟ་དེ་ཁ་སང་ཞུས་པ་ནང་བཞིན་ད་གིན་ངེད་ཀྱི་དེ་ལ་དེ་སླེབས་པ་ད་ངེད་ཀྱི་མེ་ཌམ་ད་སེ་ལོན་ཨེ་པོའིན་མེན་ཊི་བཟོས་ཡོད་རེད་བ། བདེ་ཆེན་སེ་ལོན་ལབ་ཡ་དེ། ཏོག་ཙམ་ནང་ལོགས་འགྲོ་རོགས། སྐད་ཡག་པོ་ཞེ་དྲག་གོ་མི་འདུག་ཡ། ཨ་ནི་ད་བདེ་ཆེན་སེ་ལོན་ལབ་ཡ་དེ་ལ་ཨེ་པོའིན་མེན་ཊི་བཟོས་ཡོད་རེད། ཨ་ནི་ད་ལྟ་དེ་ཁོ་ཚོ་ཁ་སང་སྔོན་མ་ཡུ་ཊུབ་པར་ཁ་ཤས་ཀྱིས་མ་རི་ཀོ་དང་ཁོ་ཚོ་ཁ་ཤས་ཀྱིས་དེ་ལ་བཟོས་ནས་དཔེ་མ་སྲིད་ཡག་པོ་འདུག་ཨ་ནི་དེ་བྱས་ནས་ངེད་ཀྱི་ད་ཝའིཕ་ཁོ་རང་དེ་ལ་ཨེ་པོའིན་མེན་ཊི་བཟོས། ད་ལྟ་ནང་ལོགས་ལ་འགྲོ་སོང་རོགས་ཡ། ཨ་ནི་དེ་ག་འདྲས་བཟོས་ཡོད་དོ་ཡ་ཅིག་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་སོང་ར། ད་ཚང་མ་གིས་དཔེ་ཡག་པོ་འདུག་ཨ་ནི་འདི་ག་ལ་བོད་པ་རེད་བ། སེ་ལོན་པོ་རོ་ཕེ་ཤ་ནལ་ཁོ་རང་བོད་པ་རེད། ཨ་ནི་ མོ་རང་ད་མིང་ལ་བདེ་ཆེན་ས་ལོན་རེད་ཤག་བདེ་ཆེན་ས་ལོན། ངས་སའིན་འདི་པར་རྗེས་རྒྱག་པ་རྣམ་པ་ཚོ་གཟིགས་ཨ། བདེ་ཆེན་ས་ལོན་ཟེར་ཏེ། ཨ་ནི་ད་ལྟ་བདེ་ཆེན་ས་ལོན་ཡོད་ས་དེ་across from the petrol pump རེད་ཤག་ང་ཚོ་MT གི་པེ་ཊོལ་པམ་གི་ཚུར་ཕྱོགས་སའིཌ། སིལ་ད་ཚུར་ཕྱོགས་སའིཌ་དེ་རེད་ཤག་ཨ་ནི་སའིན་ཆུང་ཆུང་ཅིག་འདུག་ཨ་ནི་ཕེབས་ཤོག་ཡ་པ་ཏི་ལགས་ཅིག་གསུངས་དང་། ང་ངོ་ས་ཅིག་ཡ། ཨ་ནི་ད་ཕའི་ནལ་ལི་དེ་ལ་སླེབས་ནས་ག་ལ་བ་ད་ཨེག་སའི་ཊིང་བྱུང་སོང་། ཕརསྟ་ཁ་སང་ཨེ་པོའིན་མེན་བཟོས་རོ། ཨ་ནི་ཞོགས་ཀའི་ཆུ་ཚོད་3པ་ལ་དེ་ལ་འབྱོར། ནང་ལ་སླེབས། རུམ་ནང་སླེབས། ཏིས་རེསྟ་བྱེད། བྷི་རེག་ཕཱསྟ་ཟ། ཨ་ནི་ག་འདྲ་རེད། ད་འཆར་གཞི་དེ་ག་འདྲ་བཟོས་ཡ་རེད། ད་ང་ནི་ད་permanent straight hair straightening བཟོ་དགོས་སོང་། ད་འདི་མང་ཆེ་བཟོས་དུས་ཡོད་པའི་ག་ཨ་རི་ཡོང་དུས། རེད་རེད། ཨ་ནི་དེན་ད་ཨུ་ཏི་བཟོས་ཡིན་པ་ཨུ་ནི་ན་ཨ་འདྲ་ཞིག་ནས་སླེབས་ཡིན། ཨེ་པོའིན་མེན་ད་ག་རང་ང་བཟོས་ནས་སླེབས་ཡིན། ཨ་ནི་དེ་ང་དེ་སླེབས་ནས་ནི་ཡེ་ཤེས་ལགས་ཀྱིས་ངའི་སྐྲ་ལ་དེ་ལྟ་བྱས་ནས་ཨ་ནི་པར་མ་ནེནཊ་ཧེར་མ་བཟོས་ན་ཡག་པོ་འདུག་ས། སྐྲ་དཔེ་ཡག་པོ་འདུག་ས། སྐྲ་དེ་ཡང་འདི་བཟོས་ན་ད་ལྟ་ཁ་ཚ་ངའི་སྐྲ་བ་དང་དེ་ཌྲའི་མང་པོ་འདུག་ལ། ཨ་ནི་དེ་པར་མ་ནེནཊ་དེ་ཡང་སྐྲ་དེ་འཕྲོ་བརླག་གཏང་གི་རེད་ས། སོ་ཨ་ནི་མོ་རང་གིས་ད་འདི་ཡག་པོ་ཡོད་རེད་ས། བོ་ཊོག་སི་ལབ་རེད། བོ་ཊོག་སི། བོ་ཊོག་སི། བོ་ཊོག་སི་ཊ੍ރིཊ་མེན་ཊི་དཔེ་ཡག་པོ་ཡོད་རེད་ས། འདི་ད་པར་མ་ནེནཊ་ལ་ད་བེད་ཁོ་ར་འདི་མ་ཡིན་ནས་20 to 30% འགྲོ་གི་རེད་ཤག་ཨ་ནི་ཡིན་ན་འདི་ཟླ་བ་གསུམ་བཞི་འགྲིག་འདུག་ད་ང་འདི་འདྲ་འདི་ན་ཡང་འགྲིག་འདུག་སོ་མེན་ཐིང་ང་ད་འདི་ཝེ་ཀེ་ཤན་དེ་ར་ཟླ་བ་གཅིག་རིང་ང་ཧབ་ཏ་ལྔ་རིང་ང་འདི་ལ་ཏིས་ཅིག་ཡང་སྐྲ་ལག་པ་བྱས་འདི་བཟོས་མང་པོ་ཞིག So yeah, ད་ཟླ་བ་གསུམ་བཞི་ནི་I'm happy with that. Nice, yeah, nice. ཨ་ནི་འདི་བཞིན་ད་ཨ་ནི་ང་འདི་ས་ལོན་འདི་མིང་ལ་འདི་རེད། བདེ་ཆེན་ས་ལོན། ཨ་ནི་ང་འདི་ཨིན་སི་ཊ་གྷ་རམ་ནས་མཐོང་སོང་། ཨ་ནི་འདི་མང་པོ་ལྟ་གི་ཡོད། ཨིན་སི་ཊ་གྷ་རམ་ལ་དཔེ་མང་པོ་ལྟ་ཡི། ཨ་ནི་དཔེ་ཡག་པོ་བྱེད་ཀྱི་འདུག་ལས་ཀ་ནི་དཔེ་ཡག་པོ་བྱེད་ཀྱི་འདུག So yeah, ཨ་ནི་ཨ་རི་ནས་གུང་སེང་ཡོང་གི་ཡོད་ན་ཨ་རི་ལ་མ་བཟོས་བྱས་དེ་ལ་བཟོས་ན་ཡག་པོ་འདུག་ཞུ་ཡ་ཡིན། Save money, live better. Save money. ད་འདི་ད་ཧ་ཅང་ཡ་ཨ་ནོ་ཡིན་གྱི་ར། འདི་ད་ཡིན་ཀྱང་ཨ་རི་ལ་གོང་ཆུང་ཞུ་ཡོད་རེད། So yeah, ནི་འདི་ག་ལ་སོ་སོ་བོད་པ་ཅིག་རེད། ནི་བོད་པ་ཅིག་ལ་རྒྱབ་སྐྱོར་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་སི་ཊར་ཊིང་རེད། ཨ་ནི་སྟོན་གོ་ལཱསི་ལ་ཨ་ནི། Thank you. ཞུ་སོང་ས། བུད་མེད་ཚོགས་པ་གི་ཚོགས་གཙོ་བཞག་ས་རེད། མ་རེད་མ། ཨ་ནི། Thank you. ཡ་སི་ཊའི་ལིཤ་ཡེ་ཤེས་ལགས་རེད། ཡེ་ཤེས་ལགས། ཨ་ནི་ཡེ་ཤེས་ལགས་མོ་རང་ད་ལྟ་འདི་བོ་ཊོག་སི་སྐོར་ལ་འདི་གཅིག་གསུངས་གནང་དང་ཡེ་ཤེས་ལགས། ཨ་ནི་ད་ང་ཨ་ཅེ་མོ་རང་དང་པོ་དང་པོ་སླེབས་དུས་ཡ་ཨ་ནི་ཇསི་སི་ཊེ་རེཊ་བྱས་ལ་སོ་པར་མ་ནེནཊ་སི་ཊེ་རེཊ། ཨ་ནི་ངས་ག་རེ་རེ་ཀོ་མེན་ཊི་བྱས་ལབ་ན་ཨ་ཅེ་ད་བོ་ཊོག་སི་བྱས་ན་ཡག་ཡོད་རེད་ལས། ག་རེ་ཇསི་སི་ཊེ་རེཊ་བྱེད་དུས་ཙམ་པ་ཨ་ཅེ་ཊེག་སི་ཅར་ཁོ་རང་ཡག་པོ་འདུག་ཨོན་ལི་ཀ་ལར་བཏང་ནས་བ་ཕི་རི་ཛི་ཌྲའི་བྱས་ཤག་ཨ་ནི་ང་ཚོ་བོ་ཊོག་སི་བྱས་ན་ཡག་ཡོད་རེད་བསམ་སོང་། ཨ་ནི་བོ་ཊོག་སི་ང་ཚོ་བོ་ཊོག་སི་དེ་ཨོར་གེ་ནིག་རེད། བའི་ཡོ་ཊིག་ཨོར་གེ་ནིག་ཨ་ནི་འོ་འདི་ཡ་སྐྲ་ལ་ང་ཚོ་སྐྲ་ཕི་རི་ཛི་ནེ་སི་དང་ཚང་མ་མེད་པ་བྱས་ཡོད་ཡ། ལགས་སོ་ལགས་སོ། ཀ་ལར་ནི་ཡག་ཀ་ལར་ཨིན་ཧེན་སི་བྱས་ཡོད་ཡ། ཨ་ལས་ལགས་སོ་ལགས་སོ། ཨ་ནི་འོ་འདི་གི་སྐྲ་ཡང་པར་མ་ནེནཊ་སི་ཊེ་རེཊ་འདུག་ཤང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 ་བྱེད་ཀྱི་མ་རེད། Only 20 to 30% བྱེད་ཀྱི་རེད། Natural blow dry looks འགྲོ་གི་རེད། ཨ་ལས། འོ་འདི་ཨ་ཅེ་མོ་རང་གི་འོ་འདི་རང་འདོད་པ་འདུག་ཡ། སྐད་ཆ་དྲིས་དུས་ཙམ་པ་ལ། འོ་འདི། ལགས་སོ་ལགས་སོ། ད་ལྟ་ཡེ་ཤེས་ལགས་ཀྱིས་འདི་གི་ཐོག་ལ་འགྲེལ་བཤད་གསུངས་གནང་སོང་རོ། ཨ་ཡ་དཔལ་ལྡན་མོ་རང་གི་ཕར་སི་དང་པོ་མོ་རང་ཤང་ཤང་པར་མ་ནེནཊ་ཤང་ཤང་བཟོས་ཡ་འདྲ་བོ་རེད། འདི་གི་པུ་ར་སྐྲ་འཕྲོ་བརླག་བཏང་གི་རེད། ད་བེད་སྦྱར་དུ་ཡོད་འདྲ་བོ་མཐོང་གི་རེད། མོ་རང་སྐྲ་འདི་ཊེག་སི་ཅར་ཡག་པོ་འདུག་སྤྱི་བཏང་ནས་སྔོན་ནས། ཨ་ནི་བ་དེ་ནི་བ་དཔེ་ཌྲའི་མང་པོ་ཆགས་ཤག་ད་ལྟ་བོ་ཊོག་སི་ལབ་དེ་འདི་བྱས་ན་ཟླ་བ་གསུམ་བཞི་འདང་གི་རེད། འདི་གི་རོ། ཡིན་ནའི་སྐྲ་འཕྲོ་བརླག་འགྲོ་གི་མ་རེད། བེད་ནེ་ཅུ་རལ་ལུག་མཐོང་གི་རེད། དཔེ་མ་སྲིད་པའི་ཡག་པོ་ཡོད་རེད་གསུངས། ད་ང་ཚོ་འོ་ད་མོ་རང་འོ་འདི་བྱས་རེད། པ་འདི་འོ་འདི་བྱས་ཡ་ལ་ཊོ་ཊལ་ཨེ་སི་ཊི་མེ་ཊི་སྒོར་མོ་འདི་རེད་ཤག་རྒྱ་གར་སྒོར་མོ་6500། ད་འདི་སྒོར་མོ་6500ལ་འདི་སར་བིས་འདི་ཕལ་ཆེར་ཆུ་ཚོད་3གི་འདི་རེད་ཤག་འགོར་ཡ་གི་དུས་ཚོད། ཨ་ནི་རྣམ་པ་ཚོ་ཡ་རྒྱ་གར་ལ་བཞུགས་མཁན་ཡིན་ནའི་རེད། ཨ་རིའི་བཞུགས་མཁན་ཡིན་ནའི་རེད། ཡུ་རོབ་བཞུགས་མཁན་ཡིན་ནའི་རེད། ཡང་སྡེ་བ་ལ་རྒྱ་གར་ལ་གུང་སེང་དང་འཆམ་འཆམ་དང་དེ་འདྲ་ཕེབས་ན། སྐྲ་དང་དེ་འདྲ་སི་པེ་ཤ་ལི་བུ་མོ་ཚོ་སྐྲ་དང་དེ་འདྲ་བཟོ་དགོས་བསམ་ན་ཡང་ཡུ་རོབ་དང་ཕྱི་རྒྱལ་སྡེ་བ་ལ་བཟོས་ན་གོང་ཆེ་ཡ་ཡོད་རེད། ཨ་ནི་དེ་མན་ཇུ་ཊི་ལ་ལ་ཕེབས། Right on across from the petrol pump, the over bridge to Punjab Basti འགྲོ་ས་ཅིག་འདུག་འདི་གི་མར་བབས་ནས་ཏིས་ཅིག་ཡར་ཡོང་ན་ཁང་པ་ཁ་ཤས་ཅིག་ད་ག་རང་འདུག་བདེ་ཆེན་ས་ལོན་ལ་འགྲོ། ཨ་ནི་རྣམ་པ་ཚོ་དེ་ལ་ཕེབས་རོགས་གནང་། ཨ་ནི་མཉམ་དུ་བོད་པ་གི་ས་ལོན་བོད་པ་ལ་ཕར་ཚུར་སཔོར་ཊི་རྒྱབ་སྐྱོར་ཚང་མ་ཡོང་གི་རེད། ཨ་ནི་འདི་གི་སི་པེ་ཤ་ལིསི་འདི་ཡེ་ཤེས་ལགས་རེད་ཤག་མོ་རང་། ཨ་ནི་མོ་རང་ལ་ཨེ་སི་སི་ཊེན་ཊི་གཉིས་འདུག་དེ་ལ། ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་། རྗེས་ལ་ག་འདྲས་ཆགས་ཡོད་མེད་རྣམས་ངས་པར་འདི་རྣམ་པ་ཚོ་ལ་སྟོན་ཆོག་པ་བྱེད། ཆུ་རེད་ང་ཚོ་གི། སྒོ་ཆུའི་དོན་དག་ག་རེ་ལབ་ན་ང་ཚོའི་སྐྲ་ག་ཅིག་ཀིའུ་ཊི་ཀལ་འདི་གི་ཡ་ཁ་པེ་གོ་རེད་ཅིག་ཡ། ཁ་པེ་ད་ལྟ་ང་ཚོ་གི་ཨེ་པི་ལི་ཀེ་ཤན་ཅིག་བྱེད་ད། བོ་ཊོག་སི་ག་ཅིག་ད་ཁ་པེ་གོ་འདི་ནང་ལོགས་ང་ཚོ་བོ་ཊོག་སི་བླུག་གོ་རེད་ཡ། བླུག་ནས་ང་ཚོ་ཡ་ཆུ་ཚོད་ཕྱེད་ཀ་ཡང་མིན་ན་སྐར་མ་45བཞག་གི་རེད། འོན་ཏེ་མཇུག་ལ་ཨ་ནི་ང་ཚོ་འདི་བྱས་ན་ག་རེ། ཌ་རའི་བྱེད། ཌ་རའི་བྱེད་ཚར་ནས་ཨ་ནི་ང་ཚོ་འདི་བྱས། ཨ་ཡོན་གྱི་སིལ་བྱས། ཨ་ལེ། ང་ཚོ་སིལ་བྱས་དེ་ལའིཀ་ཤང་ཤང་བྱས་ཞིག་འདུག་ཨ་ཡོན་གྱི་ཡ་ཤང་ཤང་བཟོ་གོ་མ་རེད། ཇ་སིལ་གཅིག་པུ་བྱེད་གོ་རེད་ཨ། ད་ལྟ་བོ་ཊོག་སི་དེ་ཡོད་ར། ལགས་སོ། ཁ་པེ་ནས་བཞག་རྒྱུ་དེ་ཨ་ནི་ཁ་རྒྱག་གོ་རེད་དེ་སིལ་བྱེད། ཨ་ལེ་ལགས་སོ་ལགས་སོ་ཡ། ཨ་ནི་འོ་འདི་རེད་དེ་ཡ། ཨ་ནི་བོ་ཊོག་སི་ཡིན་གཅིག་མིན་གཅིག་བྱེད་ཚར་ན་ཡ་མེན་ཊེན་བྱས་ཡོད་གལ་ཆེན་པོ་རེད། ཨ་ལེ་མེན་ཊེན་བྱེད་དགོས་ར། ཨ་ལེ་ལགས་སོ་ལགས་སོ། ཤམ་པུ་དེ་དེ་ལ་རག་གོ་ར། ཤམ་པུ་དང་མ་སི་ཀ་ར། ཤམ་པུ་ཕྱི་ལོགས་མ་ཉོ་བ་བྱས་ད་ག་རང་ནས་ཉོ་རོགས་བྱས་ཨ་རྣམ་པ་ཚོ། Wow, look at that. དཔེ་སྙིང་རྗེ་པོ་བཟོས། དངོས་གནས་ཁོ་རང་སི་ལིང་བརྒྱབ་པ་རེད་འདུག་ད། སི་ལིང་བརྒྱབ་པ་ད་དཔེ་ཁོ་རང་ཧེལ་ཐི་རེད་ཤག་ཅིག་གཡུག་སུ་གནང་ད། Oh, wow. Look at that. ད་རྣམ་པ་ཚོ་ཚང་མ་ལོ་གཟིགས་སོང་ཨ། ད་དེ་ད་གིན་དང་པོ་དངོས་གནས་ཁོ་རང་ཞུ་ག་ས་ང་ཀོ་ཀོ་ནཊ། ཐེང་ཡུ་ལའི་བུ་མོ་གསུམ་ལ་བུ་མོ་གསུམ། ད་ཡེ་ཅི་གང་ཅིག་མི་ཀོ་ཀོ་ནཊ་པགས་པ་འདྲ་བོ་ཡོད་ད་ལ་ཡ་ད་ལ་རྫུན་མ་ལ། ཆུའི་ཨ་ལ། བཀྲ་ཤིས་ཆུའི་ཡེ་ཤེས་ལགས་ཨ་ནི། What's your name? Nishaka. Thank you. All four of you ཐུགས་རྗེ་གནང་། དཔེ་ཡག་པོ་ཆགས་འདུག Thank you. Thank you. དགའ་སེ། དཔེ་དགའ་སེ། Nice. དཔེ་དགའ་སོ། ད་I'm so happy. བ་ཡོད་མ་རེད་ད་བ་སྐྱོ་འདྲ་བོ་ཆགས་འདུག་བ་སྐྱོ་འདྲ་བོ་ཆགས་ད། Yeah. ད་ཆགས་ཆགས་སེ། ཨ་འདི་ཡིན་གཅིག་མིན་གཅིག་ཆུ་རེད་ས་ད། Next. ཤམ་པུ་འདི་ཊི་རིཊ་མེན་ཊི་ཡག་ཤམ་པུ་གང་བྱུང་མང་བྱུང་བྱས་ཡོད་མ་རེད་ས། ཨ་ལེ། ཤམ་པུ་བྱས་ཚར་ནས་ཨ་འདི་ཀོན་ཌི་ཤ་ནར་ཚབ་མ་སི་ཀ། ཨ་ལེ། That's it. This, Nice. That's it. So I'm good to go. ཡང་རྗེས་ལ་མཇལ་ཡོང་། Thank you. ཡང་ཅིག་བཀའ་སློབ་བཏང་ཡོང་གི། ལགས་བཀའ་སློབ། ཡང་ཕེབས་ན་དེ་ལ་ཕེབས་ཤོག་མ་འོངས་པ་ངོ་ཤེས་པ་བོད་པ། ནམ་བར་ཅིག་དང་། ཨ་ཕ་དེ། འདི་ལ་ཕེབས་རོགས་གནང་ཞུ་ཡ་ཡིན་མཇུག་མ། བདེ་ཆེན། བདེ་ཆེན་ས་ལོན་ལ། ཨ་ལེ། ཡ། བུ་མོ་གསུམ་དཔེ་ཡག་པོ་ལས་ཀ་བྱེད་འདུག་ཁོ་རང་ཚོ་ལ་ནི་རྒྱབ་སྐྱོར་གནང་རོགས་གནང་བདེ་ཆེན་ས་ལོན་ལ། སར་བིས་ག་རེ། སི་ཊར་ག་རེ། I'll give them five star. Five star. Five star. Okay. Yes. All right. Thank you.